ད་རེས་ཟླ་བ་7པའི་ཚེས་3རེས་གཟའ་ལྷག་པའི་ཉིན་མོ་དེ་རྒྱལ་བ་རིན་པོ་ཆེ་བཞུགས་གདན་འཇགས་ཡུལ་གྱི་གསོལ་མགྲོན་ཁང་གི་ནང་ལོགས་ལ་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ནས་ཨ་ནི་སྐུའི་བླ་སྨན་པ་ས་འདུ་ཚང་ཚེ་བརྟན་རྡོ་རྗེ་ལགས་དང་། དེ་བཞིན་ཡང་བོད་ལུགས་ཀྱི་སྐུ་བཅར་སྨན་པ་རྟ་མགྲིན་ལགས་གཉིས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུའི་འཕྲོད་བཞེས་དང་འབྲེལ་བའི་ཐོག་ནས་ཨ་ནི་ངོ་སྤྲོད་ཁག་ཅིག་གནང་སོང་ལ། ཐོག་མར་ཡང་སྐུའི་བླ་སྨན་པ་ས་འདུ་ཚང་ཚེ་བརྟན་རྡོ་རྗེ་ལགས་ནས་ངོ་སྤྲོད་གནང་ཡ་ལ། ཨ་ནི་ད་རེས་ད་རྒྱལ་བ་རིན་པོ་ཆེ་ད་ཞབས་པུས་ལ་ཨ་ནི་གཤག་བཅོས་གྲུབ་པའི་རྗེས་ཀྱི་ད་ཉིན་ལྔ་པའི་སྐབས་དེ་ཡིན་པ་ཡིན་ན། ཡང་ལུས་རྩལ་གྱི་སྨན་པ་དང་དམིགས་བསལ་སྨན་པ་ཚོས་ད་ཐུགས་ཞིབ་གནང་བ་བརྒྱུད་བྱས་བྱས་རྒྱལ་བ་རིན་པོ་ཆེ་གི་ད་སྐུ་གཟུགས་ཀྱི་འཕྲོད་བཞེས་དེ་གས་ཨ་ནི་དྲག་སྐྱེད་མྱུར་པོ་ཅིག་ཡོད་པ་དང་། ཨ་ནི་ཡང་སྙུང་གཟུགས་ཡིན་ནའི་ཉུང་ཉུང་ཅིག་ཆགས་ཀྱི་ཡོད་པ། དེ་བཞིན་ཉི་མ་ཁ་ཤས་ཀྱི་རྗེས་ལ་ད་ཨ་ནི་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནས་ཨ་ནི་བཞུགས་གནས་དེ་ད་སྤོས་གནང་ཡ་དང་། ཨ་ནི་དེ་གས་ཀྱི་ཐོག་ནས་ཡང་དམིགས་བསལ་ད་ད་ལྟ་རྒྱལ་བ་རིན་པོ་ཆེ་གི་ཨ་ནི་སྐུའི་འཕྲོད་བཞེས་དེ་གས་ཡག་པོ་ཞེ་པོ་ཅིག་ཡོད་དུས་ཀ་ནས་ཨ་ནི་ཚང་མ་ལོ་སྐུ་ལྷོད་ལྷོད་གནང་ཆོག་གི་ཟེར་བྱས་ངོ་སྤྲོད་གནང་སོང་ལ། ད་ག་ནང་བཞིན་ཡང་བོད་ལུགས་ཀྱི་ད་སྐུ་བཅར་སྨན་པ་རྟ་མགྲིན་ལགས་ནས་ངོ་སྤྲོད་གནང་ཡ་ཆ་བཞག་པ་ཡིན་ནའི་ལས། རྒྱལ་བ་རིན་པོ་ཆེ་གི་ཞབས་པུས་ཀྱི་ད་སྨན་བཅོས་དེ་གས་ཡག་པོ་ཅིག་ལེགས་གྲུབ་བྱུང་གནང་པ་དང་། དེ་གས་ཀྱི་ཐོག་ནས་ད་ཕྱག་རྩ་དང་དེ་གས་གཟིགས་གནང་དུས་ཡིན་ནའི་ལས་ཡར་ངོའི་ཟླ་བཞིན་ནི་ཡར་རྒྱས་ཅིག་འཕེལ་གྱི་ཡོད་པ་དང་། ཕྱག་རྩའི་ནང་ལོགས་ཡིན་ནའི་ཚང་མ་ཅིག་གི་སྙོམས་པོ་ཡོད་པ། དེ་ཡིན་དུས་ཀ་ནས་ཚང་མ་ཨ་ནི་སྐུ་ལྷོད་ལྷོད་བྱས་བྱས་བཞུགས་རོགས་གནང་ཟེར་བྱས་ཨ་ནི་ངོ་སྤྲོད་གནང་སོང་། བྱས་ཙང་དེའི་ཞིབ་ཕྲའི་ཨ་ནི་གནས་ཚུལ་དེ་གས་ཨ་ནི་ད་ལྟ་གཤམ་ལ་དེ་ངོ་སྤྲོད་ཞུ་གི་ཡིན། ཨོ། གསན་མཁན་རྣམ་པ་ཐམས་ཅད་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཆོག་པ་ཅིག་ད་ད་རེས་ང་དེ་གོང་ས་མཆོག་གི་ཨ་ནི་སྐུའི་གནས་སྟངས་སྐོར་ལ་ཡ་ཨ་ནི་ཚིག་ཁ་ཤས་ཞུ་གི་ཡིན། ད་རེས་རྒྱལ་བ་རིན་པོ་ཆེ་གཤག་བཅོས་གནང་ནས་ཉི་མ་ལྔ་པ་དེ་རེད། ད་རྒྱལ་བ་རིན་པོ་ཆེ་ཉི་མ་ལྔ་པ་དེའི་སྒང་ལ་ཡ་ད་རེས་ཨ་ནི་སྨན་པ་དང་ལུས་རྩལ་གྱི་སྨན་པ། རྣམ་པ་གཉིས་ཆར་ལོག་ད་གཤག་བཅོས་གནང་མཁན་སྨན་པ་དང་དེ་ཚོ་གཉིས་ཆར་ལོག་གིས་ཨ་ནི་ད་རེས་དེ་ཨ་ནི་ཞིབ་འཇུག་གནང་དུས་ག་ནས་ཧ་ལས་པ་ཡར་རྒྱས་ཆེན་པོ་ཕྱིན་ཤག་ཕྱིན་པ་མ་ཟད་སྤྱིར་བཏང་གི་ནད་པ་དེ་འདྲའི་དྲག་སྐྱེད་སྨན་བཅོས་དེ་འདྲ་བྱས་ནས་དྲག་སྐྱེད་འགྲོ་ཡ་གི་མགྱོགས་ལོས་ར་དེ་ཨ་ནི་གོང་ས་མཆོག་ཞེ་དྲག་མགྱོགས་པ་འདུག་འོ་དེ་འདྲ་ཅིག་གསུང་གི་འདུག་དེ་བྱེད་དུས་ག་ནས་ཨ་ནི་ད་ལྟ་གཙོ་བོ་ད་མི་ཚང་མ་སེམས་འཚབ་བྱེད་ས་གཅིག་དེ་ཨ་ནི་སྙུང་ཟུག་ཆེ་ཆུང་ག་འདྲ་ཡོད་མེད་དེ་སེམས་འཚབ་བྱེད་དགོས། སྙུང་ཟུག་དེ་ཨ་ནི་ཧ་ལས་པ་ཉུང་ཉུང་ཆགས་བསྡད་ཤག་ཨ་ནི་ཞག་གོང་ཡང་སྐྱོན་ཐུབ་ཀྱི་འདུག་དེ་འདྲ་བྱེད་དུས་ག་ནས་ཨ་ནི་གང་ཅིའི་ཐོག་ནས་ཨ་ནི་ཡར་རྒྱས་དེ་འགྲོ་བཞིན་པ་རེད་ཤག་ཉིན་རེ་ཉིན་རེ་ཡར་རྒྱས་འཕེལ་གྱི་འདུག་དེ་ནས་ད་ད་ནི་ང་ཚོའི་འཆར་གཞིའི་ཐོག་ནས་ཨ་ནི་ཉིན་ཤས་གཞུག་གུ་རྒྱལ་བ་རིན་པོ་ཆེ་ཨ་ནི་ནིའུ་ཡོག་གྲོང་ཁྱེར་ནས་ཨ་ནི་ས་ཁུལ་གཞན་པ་ཅིག་ལ་ཕར་ཁོ་ཡང་ང་ཅིག་དང་ཨ་ནི་ཅིག་རླུང་གཙང་ང་ཨ་ནི་ཡུལ་ལྗོངས་ཡག་པོ་ཡོད་ས་ཅིག་ལ་ཡ་སྐུ་ངལ་གསོ་ཡག་དེ་འདྲ་ཞུ་ཡག་དེ་འདྲའི་འཆར་གཞི་ཅིག་བཏིང་ཡག་ཡིན། ད་བོད་ཕྱི་ནང་གཉིས་ཆར་ནང་ལ་ད་བོད་མི་ཡོངས་རྫོགས་ཀྱིས་ད་ཅིག་སེམས་འཚབ་ཞེ་པོ་ཅིག་གནང་སྟེ་བཞུགས་ཡོད་རེད། ད་ལྟའི་ཆ་ནས་འདི་རྩ་བ་ཉིད་ནས་ཨ་ནི་དེ་འདྲའི་ཐུགས་ཁྲལ་གནང་དགོས་མི་འདུག་ཞུ་ཡག་ཡིན། ཐུགས་ལྷོད་ལྷོད་བྱས་བཞུགས་འཇགས་ཡོང་གནང་ཞུ་ཡག་ཡིན། བོད་རིགས་སྤུན་ཟླ་ཚང་མ་ལ་ཨ་ནི་སོ་སོ་བཞུགས་ཡུལ་དང་མཐུན་པའི་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་ལྟ་གོང་དུ་སྐུ་བཅར་སྨན་པ་ཚེ་རིང་རྡོ་རྗེ་ལགས་གསུངས་པ་ནང་བཞིན་བྱས་རྗེས་ད་ལྟ་བོད་ལུགས་ཀྱི་ཐོག་ནས་ཨ་ནི་ད་ལྟ་སྐུའི་འཕྲོད་བཞེས་ཀྱི་ཐོག་ལ་ཞིག་ཞུས་པ་ཡིན་ན། ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། ཨ་ནི་སྐུའི་ཞབས་པུས་ཀྱི་ཨ་ནི་སྨན་བཅོས་དེ་ག་དེ་ཧ་ལས་པའི་གི་ཨ་ནི་ལམ་ལྷོང་དང་ཨ་ནི་ཡག་པོ་ཞེ་པོ་བྱུང་སོང་། དེ་མ་ཟད་ཨ་ནི་ང་ཚོ་བོད་ལུགས་ཐོག་ནས་ཨ་ནི་རྩ་དང་ཆུའི་ཐོག་ནས་ཨ་ནི་སྐུ་བཅར་ཞུས་བྱས་ཨ་ནི་བརྟག་དཔྱད་ཞུ་དུས་ཙམ་པ་ཨ་ནི་སྐུ་ཁམས་ཚང་མ་དཔེ་ཡག་པོ་ཡོད་པ་དང་། ཨ་ནི་དེའི་སྒང་ལ་ཡ་ཞབས་པུས་ཀྱི་ད་ཐང་རྒྱལ་དེ་ཡར་ངོའི་ཟླ་བཞིན་ཨ་ནི་ཡ་བཟང་རུ་བཟང་རུ་འཕེལ་བྱས་ཨ་ནི་དགོངས་པ་སྐྱོན་གནང་ཡས་དང་དེ་འདྲས་ཀྱི་ཐོག་ནས་དཔེ་ཡག་པོ་བྱུང་སོང་། ཨ་ནི་ཕྱག་རྩའི་ནང་ལོགས་ལ་ཨ་ནི་ཡང་ང་ཚོ་གི་ད་སྤྱིར་བཏང་ནི་ནད་མེད་ཟེར་ཡ་ཅིག་ཡོད་རེད། རྩ་ཡི་རྒྱུན་དང་དེ་ཚོ་ཨ་ནི་འཕར་ཤེད་དང་འཕར་སྟངས་དང་ཨ་ནི་ཆེ་ཆུང་དང་དྲག་ཐལ་ཟེར་ཚོ་དཔེ་སྙོམས་པོ་བྱས་བྱས་དཔེ་ཡག་པོ་འདུག་ཨ་ནི་བོད་མི་སྤྱི་བོ་གནམ་བསྟན་ཚང་མ་ལོ་ཐུགས་ཁྲལ་རྩ་བ་ནས་གནང་དགོས་ཡ་དེ་འདྲས་ཡོད་མ་རེད། མི་འདུག་ཨ་ནི་སྐུ་ཁམས་དཔེ་མི་སྲིད་ཡག་པོ་བཟང་པོ། ཨ་ནི་ཚང་མ་ལ་ཡང་བློ་བདེ་པོ་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ད་ག་ཡིན། ཤེས། ཤེས་གནང་། ཤེས་གནང་།